རང་ལུགས་མེ་སྲུང་དོན་འགྲུབ་ལོ་རྒྱུས་སུ་དེབ་ཕྲེང་གསུམ་པ་ཤོག་གྲངས་421ནས། ཨ་མ་རྡོ་འབུམ་སྐྱིད་ཀྱིས་རྡ་སར་ཟས་བཅད་ངོ་རྒོལ། ཕྱི་ལོ་2012ཟླ་ལྔ་པའི་ཚེས་18ལ་སྤེལ། བོད་དོན་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེའི་ཨ་མ་རྡོ་འབུམ་སྐྱིད་ད་རེས་ཞོགས་པར་རྡ་སར་འབྱོར་ཏེ། ཉིན་གསུམ་གྱི་རིང་ཁོང་མ་བུ་གསུམ་གྱི་དགོས་འདུན་སྒྲུབ་ཆེད་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེ་ཡང་གླིང་ཚ་ཚེ་བརྟན་རྡོ་རྗེ་དང་སྲིང་མོ་ལྷ་མོ་སྐྱིད། ཁོང་གཉིས་ཀྱི་ཨ་མ་རྡོ་འབུམ་སྐྱིད་བཅས་ཀྱིས་འདི་ལོའི་གསུམ་བཅུ་དུས་དྲན་ཉིན་རྡ་ས་ནས་འགོ་བཙུགས་ཏེ། བོད་དོན་གོམ་བགྲོད་ཀྱི་བལ་ཡུལ་ས་མཚམས་སུ་སླེབས་སྐབས། བལ་ཡུལ་ཉེན་རྟོག་པས་བཀག་འགོག་གིས། ཁོང་མ་བུ་གསུམ་ཕྱིར་རྒྱ་གར་དུ་བཏང་ཡོད་པ་རེད། དེ་རྗེས་ཚེ་བརྟན་རྡོ་རྗེ་གཅིག་པུས་རྒྱ་གར་ས་མཚམས་བརྒལ་ཏེ་གོམ་བགྲོད་བྱེད་བཞིན་ཡོད་པ་དང་། ཨ་མ་དང་སྲིང་མོ་གཉིས་ཕྱིར་རྒྱ་གར་རྡ་སར་ཡོང་དགོས་བྱུང་ཡོད་པ་རེད། ཟླ་འདིའི་ཚེས་17ཉིན་ཨ་མ་རྡོ་འབུམ་སྐྱིད་དང་། སྤྱི་འཐུས་རྨོག་རུ་བསྟན་པ་སོགས་ཁག་ཅིག་གིས་ཁོང་མ་བུ་གསུམ་གྱི་དགོས་འདུན་ཁག་སྒྲུབ་ཆེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྒོ་འགྲམ་དུ་ཉིན་གསུམ་གྱི་རིང་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པ་རེད། གསར་འགོད་པས་ཨ་མ་རྡོ་འབུམ་སྐྱིད་ལགས་སུ། བུ་མོ་གང་དུ་ཡོད་མེད་དང་། མ་འོངས་པར་སློབ་གྲྭར་གཏོང་རྩིས་ཡོད་དམ་ཞེས་དྲིས་པར་ཁོང་གིས། བུ་མོའི་ནང་ལ་ངལ་གསོ་བྱས་ནས་བསྡད་ཡོད། ང་རང་གི་འདོད་པ་ལྟར་ཡིན་ན། བུ་མོ་སློབ་གྲྭར་གཏོང་རྩིས་ཡོད་པ་མ་ཟད། ད་ལྟའི་ཆར་ངའི་གཟུགས་གཞི་བདེ་པོ་མེད་པས། ང་རང་དང་ཁ་ཐག་ཉེ་སའི་རྡ་སྟེང་བོད་ཁྱིམ་སློབ་གྲྭར་ཚུད་ན་བསམ་གྱི་ཡོད་ཅེས་བརྗོད་སོང་། ཟླ་འདིའི་ཕྱི་ཚེས་10ཉིན། ཁོང་མ་བུ་གསུམ་བལ་ཡུལ་ཉེན་རྟོག་པས་བཀག་འགོག་བྱས་ཡོད་ན་ཡང་། ཚེ་བརྟན་རྡོ་རྗེ་ཨ་མ་དང་སྲིང་མོ་གཉིས་བགྲེས་ཡོལ་ལ་ཕྱིར་ཁྲིད་དགོས་པའི་རེ་བ་བྱས་ཏེ། ཁོང་གིས་མུ་མཐུད་དུ་གོམ་བགྲོད་བྱེད་ཀྱི་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ལས་བྱེད་དྲུག་གནས་དབྱུང་བཏང་བ། ཕྱི་ལོ་2012ཟླ་ལྔ་པའི་ཚེས་19ཉིན་གསར་ལམ་ཁག་ཏུ་གནས་ཚུལ་ཐོན་པར། ཉེ་ལམ་བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་ཨུ་ཡོན་ལྷན་ཁང་གིས། སྟོད་ལུང་བདེ་ཆེན་རྫོང་གི་དམར་ཤོག་དྲུང་ཆེ་གཞོན་པ་ཟླ་བ་ཚེ་རིང་དང་། རྫོང་དཔོན་གཞོན་པ་པ་སངས། རྫོང་མི་རིགས་ཆོས་ལུགས་ལྷན་ཁང་གི་འགན་འཛིན་ཉི་མ་དབང་འདུས་བཅས་གཙོས་པའི་ལས་བྱེད་དྲུག་གིས་བརྟན་ལྷིང་སྲུང་སྐྱོབ་ལས་དོན་དོན་འཁྱོལ་མ་བྱས་པ་དང་། ལས་དོན་ལ་འགལ་འཛོལ་བྱུང་བའི་ཉེས་མིང་བཀལ་ཏེ་གནས་དབྱུང་བཏང་ཡོད་པ་མ་ཟད། འབྲེལ་ཡོད་ཏང་ཁྲིམས་དང་སྲིད་ཁྲིམས་ཀྱི་ཉེས་ཆད་བཅད་འདུག་བོད་རང་སྐྱོང་ལྗོངས་ཀྱི་གཞུང་གི་ལས་བྱེད་པར་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོབ་ཀྱི་ལས་གཞི་སྤྲད་པའི་ལས་འགན་སྤྲད་པའི་ལས་གཞི་ནི། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཁྲིན་ཆོན་གོ་བསྐོ་བཞག་བྱས་པ་ནས་བཟུང་། ཉེན་རྟོག་པ་དང་ལས་བྱེད་ཟུང་འབྲེལ་ཐོག་དགོན་སྡེའི་དོ་དམ་ལ་ཤུགས་སྣོན་དང་། གྲོང་ཁྱེར་དང་གྲོང་རྡལ་དུ་སྤྱི་བདེ་ཉེན་རྟོག་ས་ཚིགས་གསར་རྒྱག་སོགས་ལས་གཞི་འགོ་འཛུགས་བྱས་པ་ཞིག་ཡིན་འདུག་ལ། ཕྱི་ལོ་2011ལོའི་ཟླ་དང་པོའི་ཚེས་1ཉིན། བོད་རང་སྐྱོང་ལྗོངས་ཀྱི་བརྟན་ལྷིང་སྲུང་སྐྱོབ་ལས་དོན་ཁྲོད་འགོ་ཁྲིད་ལས་བྱེད་པའི་འགན་འཁུར་དགོས་པའི་དོན་ཚན་18ཅན་གྱི་སྒྲིག་གཞི་ཞིག་གཏན་འབེབས་བྱས་ཡོད་འདུག་ལ། ལས་གཞི་དེའི་འོག་འདི་ལོའི་ཟླ་གཉིས་པའི་ནང་ལས་དོན་འགལ་འཛོལ་བྱུང་བའི་ ཉེས་མིང་འོག་ལྷ་ས་དང་ཆབ་མདོ། ས་སྐྱོང་རྫོང་བཅས་ཀྱི་འགོ་ཁྲིད་ལས་བྱེད་13་ལྷག་གནས་དབྱུང་བཏང་ཡོད་པ་མ་ཟད། ཐེངས་འདིར་སྟོད་ལུང་བདེ་ཆེན་རྫོང་གི་དམར་ཤོག་དྲུང་ཆེ་དང་། རྫོང་དཔོན་གཞོན་པ། མི་རིགས་ཆོས་ལུགས་ཅུས་འགན་འཛིན་བཅས་གཙོས་པའི་ལས་བྱེད་དྲུག་གནས་དབྱུང་བཏང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཁྲུ་ལི་ཡའི་གསར་འགོད་ལྷན་ཚོགས་ཐོག་བཀའ་སློབ་སྩལ་བ། ཕྱི་ལོ་2012་ཟླ་ལྔ་པའི་ཚེས་18་ཉིན་ཕྱེད་ཡོལ་ཆུ་ཚོད་དང་པོའི་ཐོག་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་ཀལ་གྷན་ཧྥུ་མེ་སི་ཚོགས་ཁང་གཉིས་པའི་ནང་གསར་འགོད་པ་40་ལྷག་ལྷན་འཛོམས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་བློན་ཆེན་ཌྲེ་ཧྥར་མཆོག་དང་ལྷན་གསར་འགོད་ལྷན་ཚོགས་ཤིག་བསྐྱངས་འདུག། དེ་ཡང་ཐོག་མར་མངའ་སྡེའི་བློན་ཆེན་མཆོག་གིས་ངོ་སྤྲོད་གསུང་བཤད་གནང་དོན། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ང་ཚོའི་ཡུལ་གྲུར་སླར་ཡང་ཆིབས་བསྒྱུར་བསྐྱངས་པར་དགའ་སྐམ་སྐྱེ་དགོས་པའི་རང་བཞིན་ཞིག་ཆགས་ཡོད། གང་ལགས་ཤེ་ན། དེ་སྔ་ང་ཚོའི་ཡུལ་འདིའི་ནང་ལས་ཀ་མེད་པའི་མི་མང་པོ་ཡོད། འོན་ཀྱང་ཕྱི་ལོ་2012་ནས་བཟུང་ལས་མེད་ཀྱི་གྲངས་ཀ་ཧ་ཅང་ཉུང་དུ་ཕྱིན་ཏེ། དེང་སྐབས་དཔལ་འབྱོར་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་བཞིན་པའི་སྐལ་བཟང་གི་དུས་སྐབས་འདིར། ༸གོང་ས་ཏཱ་ལའི་བླ་མ་མཆོག་ས་གནས་འདིར་ཆིབས་བསྒྱུར་བསྐྱངས་པ་ནི་ང་ཚོའི་སྐལ་བཟང་གི་གོ་སྐབས་ཐོབ་བྱུང་། དེར་བརྟེན། ངས་ང་ཚོའི་མི་ཡོངས་ཀྱི་ཚབ་ཞུས་ཏེ། སྐུ་ཉིད་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཞེས་གསུང་བཤད་གནང་ཡོད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོར་བཀའ་སློབ་སྩལ་དོན། ངོས་རང་ད་རེས་འདི་གར་མངའ་སྡེའི་བློན་ཆེན་མཆོག་དང་ལྷན་གསར་འགོད་པ་རྣམས་དང་ཐུག་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་། གསར་འགོད་པ་ནི་མི་མང་གི་གོ་རྟོགས་གོང་འཕེལ་གཏོང་མཁན་ཡིན་པ་མ་ཟད། ཆབ་སྲིད་པ་དང་ཚན་རིག་པ། ཆོས་ལུགས་པ་གང་ཞིག་ཡིན་རུང་ནོར་འཁྲུལ་གྱི་ལས་ཀ་སུས་བྱས་ཀྱང་ཐེར་འདོན་བྱ་རྒྱུའི་འགན་འཁྲི་ཡོད། དེ་བཞིན་གསར་འགོད་པ་རྣམ་པ་ཧ་ཅང་གནད་འགག་ཆེན་པོ་ཡིན་པར་བརྟེན། གསར་འགོད་པ་རྣམས་ནས་དུས་རྒྱུན་དུ་གླང་པོ་ཆེའི་སྣ་ལྟར་གསར་ཤོག་གང་སར་བརྐྱངས་ནས་འཁྱོག་བཤད་སྤངས་ཏེ། གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ནི་གཡོལ་ཐབས་མེད་པའི་གསར་འགོད་པའི་ལས་འགན་རེད། ཅེས་བཀའ་སློབ་སྩལ་ཡོད། དེ་ནས་བློན་ཆེན་མཆོག་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་༸གོང་ས་མཆོག་གིས་ཨོ་སི་ཁྲུ་ལི་ཡའི་རྒྱལ་དར་བསྣམས་ཏེ་སྐུ་པར་ལྷན་སྒྲོན་རྗེས། མགོན་པོ་གང་ཉིད་མཆོག་གིས་བཀའ་སློབ་སྩལ་དོན། ཁ་སང་ངོས་རང་འདི་གར་འབྱོར་སྐབས་མི་མང་པོ་ཞིག་གིས་བོད་ཀྱི་རྒྱལ་དར་འཁྱེར་ཏེ་དགའ་བསུ་གནང་བྱུང་། སྤྱིར་བཏང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་རྒྱ་ནག་གཞུང་ཕྱོགས་ནས་རྒྱུན་དུ་སྐྱོན་བརྗོད་བྱེད་ཀྱི་ཡོད། འོན་ཀྱང་ཕྱི་ལོ་1954་ལོར་ངོས་རང་རྒྱ་ནག་ཏུ་སྐྱོད་སྐབས་ཉིན་གཅིག་མའོ་ཙེ་ཏུང་གིས་ངོས་ལ། ཁྱེད་རང་ཚོའི་རྒྱལ་དར་ཞིག་ཡོད་འདུག་པས། དེ་རེད་དམ་ཞེས་དྲིས་བྱུང་། སྐབས་དེར་ངོས་ཀྱིས་ང་ཚོ་རྒྱལ་དར་ཡོད་ཅེས་བརྗོད་པས། ཁོང་གིས་རྒྱལ་དར་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་དར་དང་མཉམ་དུ་སྒྲེང་འཛུགས་བྱས་ན་འགྲིག་གི་རེད་ཅེས་བརྗོད་བྱུང་། དེར་བརྟེན། མ་འོངས་པར་རྒྱ་ནག་གཞུང་ཕྱོགས་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཆོག་གི་མ་རེད་ཅེས་རྙོག་དྲ་བཤད་ན། མའོ་ཀྲུའུ་ཞི་ཏཱ་ལའི་བླ་མར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཆོག་པའི་ཆོག་མཆན་སྤྲད་ཡོད་ཅེས་འགྲེལ་བཤད་རྒྱག་དགོས། འགྲེལ་བཤད་རྒྱག་དགོས་ཤེས་སོང་ངམ་ཞེས་བཀའ་སློབ་སྩལ་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ་ཤོག་གྲངས་424་ནས། རྒྱ་རིགས་ཤེས་ཡོན་པས་མེ་སྒོར་གྱི་གྲུབ་འབྲས་ལ་ལྟ་སྟངས། བདུན་པར་ཕྱི་ལོ་2012ཟླ་5པའི་ཚེས་20། རྩོམ་པ་པོ་རྩ་ཡུལ་ཕུན་ཚོགས། རྒྱ་གཞུང་གིས་རྒྱལ་སྤྱིའི་གསར་འགོད་པར་རང་དབང་སྤྲད་མིན་ལ་མ་ལྟོས་པར། བོད་ཀྱི་མེ་སྲུང་ལས་འགུལ་གྱི་མེ་ལྕེ་འདི་ཉིད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་ཡོངས་དང་། སྒོས་སུ་ཆབ་སྲིད་ཆེད་མཁས་པ་རྣམས་ཀྱི་མིག་ལམ་ནས་དྲག་ཏུ་འབར་ཞིང་ཤུགས་ཀྱིས་མཆེད་ཀྱིན་པའི་མེ་ལྕེ་ཚ་བོ་ཞིག་ཏུ་གྱུར་བས། ཆབ་སྲིད་ཆེད་མཁས་པ་མང་པོ་ཞིག་གིས་རང་དབང་མེད་པར་བོད་ཀྱི་རང་ལུས་མེར་སྲེག་ལས་འགུལ་གྱི་རྒྱབ་ལྗོངས་དང་གྲུབ་འབྲས་བཅས་ཀྱི་སྐོར་ལ་སྐད་ཆ་འདྲ་མིན་བརྗོད་དགོས་ཐུག་ཡོད། དེ་ཡང་ཕྱི་ལོ་2011ལོའི་ཟླ་12པའི་ཚེས་7ཉིན། དབྱིན་ཇིའི་ཆབ་སྲིད་སློབ་སྟོན་པ་སྐུ་ཞབས་ཇར་མན་ཝོར་ཐི་ལགས་ཀྱིས་བོད་ཀྱི་མེ་སྲེག་ལས་འགུལ་འདི་ནི་བོད་དོན་རྒྱབ་སྐྱོར་ལས་འགུལ་གྱི་ཆེས་མཐའ་མ་ཡིན་སྲིད། ཅེས་སྡོམ་ཚིག་བཀོད་པའི་གནས་ཚུལ། ཏཱ་ཅེ་ཡོན་རྒྱ་ཡིག་དྲ་བར་བཀོད་འདུག་པ་དང་ལྷན། པའོ་ཤོན་རྒྱ་ཡིག་དྲ་བར། རྒྱ་ནག་གི་རྩོམ་པ་པོ་ཚོ་ཁྲིན་ཆིན་གྱིས་ཕྱི་ལོ་2011ལོར་བོད་ཀྱི་མེ་སྲེག་ལས་འགུལ་ལ་རྒྱལ་སྤྱིའི་དོ་སྣང་ཤུགས་ཆེ་མ་བྱུང་བའི་རྒྱུ་རྐྱེན་ནི། བོད་ཀྱི་མེ་འགུལ་ལས་འགུལ་སྤེལ་སྟངས་དང་བོད་ཀྱི་མེ་སྲེག་ལས་འགུལ་སྤེལ་མཁན་རྣམས་ཀྱི་ཆབ་སྲིད་དམིགས་དོན་གཉིས་ཀྱི་རྐྱེན་ཡིན་ཞེས་བཀོད་ཡོད། ཡང་རྒྱ་རིགས་རྩོམ་པ་པོ་ཝང་ནི་ཞུང་གིས་ཀྱང་། བོད་ཀྱི་མེ་སྲེག་ལས་འགུལ་འདི་ནི་རྣམ་པ་རླབས་ཆེ་བ་ཞིག་ཡིན་ཡང་། དེར་དེ་མཐུན་གྱི་གྲུབ་འབྲས་ཐོན་རྒྱུ་ཤིན་ཏུ་དཀའ་ཚུལ་བརྗོད་ཡོད། ཡང་། ཤིན་ཅང་ཤིན་ཅང་ཐང་རིན་བརྙན་འཕྲིན་ཁང་དུ། ཐའེ་པེ་སློབ་ཆེན་གྱི་ཆབ་སྲིད་འཆད་ཁྲིད་དགེ་རྒན་ལང་ཅིང་ཧྭ་ལགས་ཀྱིས་གཏམ་བཤད་བགྲོ་གླེང་ཞིག་གནང་བའི་ནང་། བོད་ཀྱི་མེ་འགུལ་ལས་འགུལ་འདི་ནི་རང་དབང་འཐབ་རྩོད་ལས་འགུལ་གྱི་རྩེ་མོར་སོན་པ་ཞིག་དང་། ཁྱད་པར་བོད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་དོ་སྣང་འདྲེན་པ་དང་། རྒྱ་གཞུང་གི་དཔོན་རིགས་ཁག་གིས་བསམ་གཞིག་གསར་བ་བྱ་ཡུལ་རྣོ་ངར་ལྡན་པ་ཞིག་ཏུ་གྱུར་ཡོད། དེ་ནི་ང་ཚོའི་རྒྱལ་སྤྱིའི་མི་རིགས་ཁག་གི་ཆབ་སྲིད་ལས་འགུལ་ཁྲོད་མཐོང་དཀོན་པའི་ལས་འགུལ་ཞིག་ཡིན། འོན་ཀྱང་། ང་ཚོས་གསལ་པོ་བཟོ་དགོས་པ་ཞིག་ནི། བོད་ཀྱི་མེ་འགུལ་བ་ཚང་མ་གྲྭ་པ་དང་བཙུན་མ། བླ་མ། གྲྭ་ཟུར་རྐྱང་རྐྱང་ཡིན་དགོས་པ་འདི་རེད། དེ་ནི་ཆབ་སྲིད་ཉམས་ཆག་པ་དང་ཆབ་སྲིད་པ་རྣམས་ཀྱིས་འགྲེལ་བརྗོད་བྱ་མི་ཐུབ་པའི་གནས་སྟངས་ཤིག་ཏུ་གྱུར་ཡོད། སྤྱིར་ཆབ་སྲིད་ཀྱི་ལས་འགུལ་གང་ཡིན་ཡང་། ཆབ་སྲིད་ཀྱི་སྣེ་ཁྲིད་མཁན་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་མང་ཆེ་ཤོས་སྤྱི་ཚོགས་ཀྱི་མི་སེར་དཀྱུས་མ་དེ་འདྲ་དང་། སྤྱི་ཚོགས་ཀྱི་གནད་ཡོད་མི་སྣ་སོགས་ཡིན་པ་རེད། འོན་ཀྱང་བོད་ཀྱི་མེ་འགུལ་བ་འདི་རྣམས་ནི་དགོན་སྡེ་ཁག་གི་ཆོས་ལུགས་ཉམས་ལེན་བྱེད་མཁན་དང་། ཆོས་ལ་སློབ་སྦྱོང་བྱེད་མཁན་ཀྱང་ཡིན་པ་རེད། དེ་བས་ཁོང་ཚོའི་ལས་འགུལ་གྱི་དམིགས་ཡུལ་ཀྱང་དགོན་སྡེ་དང་ཆོས་དད་རང་དབང་སོགས་ལས་མཚོན་མི་ཐུབ་ཅིང་། གལ་སྲིད་མཚོན་པའི་དབང་དུ་བཏང་ནའང་སྤྱི་ཚོགས་ཀྱི་དངོས་དོན་འཁྲུལ་བ་མེད་པ་ཞིག་ཏུ་བརྩི་དཀའ་བ་འདི་རེད། ཅེས་བརྗོད་འདུག་ཡང་ཕྱི་ལོ་2012ཟླ་3པའི་ཚེས་10ཉིན། ཤིན་ཐང་ ཤིང་ཐང་རུའི་བརྙན་འཕྲིན་ཁང་དུ། བོད་ཀྱི་གསུམ་བཅུ་དུས་དྲན་ཐེངས་53པ་དང་བོད་ཀྱི་མདུན་ལམ་གང་དུ་ཡོད། བོད་ཀྱི་མདུན་ལམ་གང་དུ་ཡོད་ཅེས་པའི་བརྗོད་གཞིའི་འོག་བགྲོ་གླེང་གལ་ཆེན་ཞིག་བསྡུས་པ་དང་། འཛམ་གླིང་དེར་གདན་ཞུ་བགྲོ་གླེང་བ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ཚོགས་དྲུང་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། ཕྱི་སྡོད་རྒྱ་རིགས་དམངས་གཙོ་ཚོགས་པའི་ཚོགས་གཞོན་ལྕམ་ཧྲུན་ཤིན་ལགས། ཤིང་ཐང་རིན་བརྙན་འཕྲིན་ཁང་གི་དཔྱད་གཞིའི་འཚོལ་སྒྲུབ་པ་ཧུང་ཧི་ལགས་བཅས་མཉམ་ཞུགས་ཀྱིས་བོད་དོན་སྐོར་སྤྱི་དང་སྒོས་སུ་མེར་ཀེལ་གྱི་སྔ་ཕྱི་ལ་དཔྱད་ཞིབ་རགས་ཙམ་བྱས་པའི་ནང་། རྒྱ་རིགས་དམངས་གཙོ་ཚོགས་པའི་ཚོགས་གཞོན་ལྕམ་ཧྲིན་ཞི་ལགས་ཀྱིས་གསུངས་དོན། མེར་ཀེལ་གྱིས་གཙོས་པའི་བོད་ནང་གི་འཐབ་རྩོད་ཀྱི་དཀའ་སྡུག་ཁག་ནི་གུང་ཁྲན་ཏང་གི་དབང་ཆ་གཅིག་སྡུད་རིང་ལུགས་སྲིད་བྱུས་ཀྱི་གྲུབ་འབྲས་ལ་ངོས་འཛིན་རྒྱུ་ལས་གཞན་ཁག་འགེལ་ས་ཅི་ཡང་མེད། འོན་ཀྱང་བསམ་ཡུལ་ལས་འདས་པའི་ལས་འགུལ་སྤེལ་ཕྱོགས་དེར་གྲུབ་འབྲས་རྩེ་མོ་སོན་པ་ཞིག་མི་འབྱུང་བའི་རྒྱུ་རྐྱེན་ནི། ཉེ་ལམ་ཨ་རི་དང་ཡུ་རོབ་ཁག་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་ཆེ་རུ་འགྲོ་བཞིན་པའི་རྐྱེན་དང་། ཨ་རིར་དྲག་སྤྱོད་ལས་འགུལ་ཤུགས་ཆེར་ཐོན་པ་བཅས་ཀྱི་རྐྱེན་གཉིས་ལས། གནས་སྐབས་བོད་ཀྱི་མེར་ཀེལ་ལས་འགུལ་ལ་གསར་ལམ་ཁག་གི་དོ་སྣང་འདྲེན་མ་ཐུབ་པར་ལུས་པ་རེད་ཅེས་དང་། མེར་ཀེལ་འདི་གུང་ཁྲན་ཏང་སེམས་འགུལ་ཐེབས་པར་རེ་བ་རྒྱག་མཁན་ཡོད་ན། རྩད་ནས་ནོར་བ་ཡིན་ལ། གུང་ཁྲན་ཏང་གིས་ནམ་ཡང་མི་མང་གི་དཀའ་སྡུག་ཆེད་མིག་ཆུ་གཏོང་མི་སྲིད། ད་ལྟ་གུང་ཁྲན་ཏང་གི་གདུག་རྩུབ་མྱོང་མཁན་བོད་ཙམ་མ་ཟད། རྒྱ་རིགས་མི་གྲངས་ས་ཡ་200ལྷག་ཡོད། དེ་བས་བོད་ཀྱི་ཆབ་སྲིད་འཐབ་རྩོད་ཀྱི་ལམ་ཁ་གང་དུ་ཕྱོགས་ཀྱང་། དང་པོ། གུང་ཁྲན་ཏང་རྩ་མེད་མ་བཏང་བར་རེ་བ་གང་ཡང་མེད་ཅེས་ཟེར། ཤིང་ཐང་རིན་བརྙན་འཕྲིན་ཁང་གི་དཔྱད་གཞི་འཚོལ་སྒྲུབ་པ་ཧུན་ཧི་ལགས་ཀྱིས་གསུངས་དོན་ལྟར་ན། ད་ལྟ་བོད་ཀྱི་མེར་ཀེལ་གྱི་གྲུབ་འབྲས་ལ་སྡོམ་ཚིག་རྒྱག་རྒྱུ་ནི་དུས་ཚོད་སྔ་དྲགས་ཡོད་པ་ཞིག་རེད། བོད་ཀྱི་མེར་ཀེལ་འདི་ལ་སྔ་ཕྱི་མ་གཏོགས་གྲུབ་འབྲས་རླབས་ཆེན་ཞིག་ཐོན་གྱི་ཡིན་པ་ནི་གནས་ལུགས་ཀྱི་ཐག་གིས་བཅད་ཚར་ཡོད། འོན་ཀྱང་གྲུབ་འབྲས་དེར་དངངས་སྐྲག་ལངས་ནས་བྱ་སྤྱོད་དང་མེར་ཀེལ་གྱི་རྐྱེན་པས་ཚོར་བ་གནོན་མ་ཐུབ་པར་ཧོལ་རྒྱུག་བྱེད་པ་ལྟ་བུའི་བྱ་སྤྱོད་སྤེལ་མི་ཉན། འདི་ནི་ཉེན་ཁ་ཞིག་རེད། མེར་ཀེལ་གྱི་ལོ་རྒྱུས་འདི་མི་སུ་གཅིག་གིས་ཀྱང་ནག་སུབ་གཏོང་ཐུབ་པ་ཞིག་མིན། གུང་ཁྲན་ཏང་གིས་ཀྱང་ནག་སུབ་གཏོང་མི་ཐུབ། དེ་བས་བོད་པ་རྣམས་ཀྱིས་མེར་ཀེལ་འདི་ཡི་མེ་ལྕེ་གང་དུ་འཇོག་མིན་དེ་ཤིན་ཏུ་གལ་འགངས་ཤིན་ཏུ་གལ་ཆེ་རེད། བོད་པ་ཙམ་མ་ཟད་རྒྱ་རིགས་ས་ཡ་མང་པོས་མེར་ཀེལ་འདི་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། དམིགས་བསལ་རྒྱ་ནག་སྐམ་ས་ཆེན་པོ་ན་ཡོད་པའི་རྒྱ་རིགས་ཚོས་རྒྱ་གཞུང་གི་དྲིལ་བསྒྲགས་འདྲ་མིན། རྒྱ་གཞུང་གི་དྲིལ་བསྒྲགས་འདྲ་བྱེད་མིན་ལ་མ་ལྟོས་པར་དོ་སྣང་འདྲེན་གྱི་ཡོད། རྒྱ་རིགས་ཚོས་བོད་ཀྱི་བློས་བཏང་ཆེན་པོ་ལས་འགུལ་འདི་ལ་མིག་དཔེ་འཛིན་དགོས་ཀྱི་འདུག་ཟེར་ནས་བརྗོད་མཁན་མང་དུ་འགྲོ་བཞིན་ཡོད། གང་ལྟར། གུང་ཁྲན་ཏང་གི་དབང་སྒྱུར་མཇུག་རྫོགས་པའི་ཉིན་ནི་ བོད་ཀྱི་མེ་རྒོལ་ལ་གྲུབ་འབྲས་རླབས་ཆེན་ཐོན་པའི་ཉིན་མོ་ཡིན། ཞེས་ཟེར། ཨ་པོ་ལོ་རྒྱ་ཡིག་དྲ་བར། ཨ་པོ་ལོ་རྒྱ་ཡིག་དྲ་བར། སྤྱི་ཚོགས་དཔྱད་བརྗོད་པ་ལིའུ་ཁུན་ལགས་ཀྱིས་རྩོམ་ཡིག་ཅིག་བྲིས་པའི་ནང་། བོད་ཀྱི་མེ་རྒོལ་འདི་མཇུག་འབྲས་ནི་རྒྱ་རིགས་མི་མང་གི་ལག་ཏུ་ཡོད། རྒྱ་རིགས་མི་མང་ས་ཡ་700་ལྷག་གི་རྒྱབ་སྐྱོར་ཐོབ་པ་ཡིན་ན། བོད་ཀྱི་མེ་རྒོལ་གྱི་མེ་ལྕེ་འདིས་གུང་ཁྲན་ཏང་གི་སྒོ་ཁྱིམ་ཡོངས་སུ་བསྲེག་ངེས། བོད་ཀྱི་མེ་རྒོལ་འདི་བོད་ཙམ་མ་ཟད། རྒྱ་རིགས་མི་མང་ས་ཡ་1300་ལྷག་གི་ཆེད་དུ་འབར་གྱིན་པ་ཤེས་མཁན་དུ་ཡོད། རྒྱ་རིགས་མི་རྣམས། རྒྱ་རིགས་མི་རྣམས་གཉིད་ཚར་འདུག་རྒྱ་རིགས་མི་རྣམས་གཉིད་ཚར་འདུག་ཅེས་དང་། བོད་ཀྱི་བློས་བཏང་ཆེན་པོ་ལས་འགུལ་འདིའི་སྙིང་སྟོབས་ལ་སྔ་ཕྱི་མ་གཏོགས་གྲུབ་འབྲས་འབྱུང་ངེས། སྤྱི་ཚོགས་ཀྱི་གྲུབ་ཆ་གང་ནས་བལྟས་ཀྱང་སྙིང་སྟོབས་འདི་ལྟ་བུ་ནི་འུ་ཐུག་པའི་སྟབས་མ་གཏོགས་ཡོང་ཐབས་མེད། འུ་ཐུག་པའི་སྤྱི་ཚོགས་ཀྱི་རྒྱབ་ལྗོངས་བཙན་པོ་ཡོད་ས་ཞིག་ལ་གྲུབ་འབྲས་མི་ཐོན་པ་ཡོང་མི་སྲིད། འདི་ནི་སྤྱི་ཚོགས་ལོ་རྒྱུས། ཏཱ་ལའི་རུ་ཚོགས་ཀྱི་ངན་སྐུལ་རེད་ཟེར། ཕྱི་ལོ་2012་ཟླ་ལྔ་པའི་ཚེས་21་ལ་པར། ཉེ་ཆར་སྦེལ་ཇམ་དུ་ཚོགས་འདུ་ཞིག་གི་ཐོག་བྱམས་པ་ཕུན་ཚོགས་ཀྱིས་བོད་མི་ཚོས་རང་ལུས་མེར་སྲེག་གི་ལས་འགུལ་དེ་ཏཱ་ལའི་རུ་ཚོགས་ཀྱི་ངན་སྐུལ་ཡིན་ཚུལ་དང་། མུ་མཐུད་དེ་ལྟར་བྱ་རྒྱུ་ཡིན་ན། ཏཱ་ལའི་ཤོག་ཁག་དང་གྲོས་མོལ་བྱ་རྒྱུ་མིན་ཞེས་བཤད་ཡོད་པ་རེད་འདུག་དེ་ཡང་། ཟླ་འདིའི་ཕྱི་ཚེས་17་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྤེལ་བའི་གནས་ཚུལ་ལྟར་ན། ཉེ་ཆར་བྱམས་པ་ཕུན་ཚོགས་ཀྱིས་སྣེ་ཁྲིད་བྱས་པའི་བོད་རང་སྐྱོང་ལྗོངས་ཀྱི་ལྟ་སྐོར་སྐུ་ཚབ་ཚོགས་པ་ཞིག་སྦེལ་ཇམ་གྱི་རྒྱལ་ས་སྦིར་སེལ་སི་རུ་འབྱོར་ཏེ། དེང་སྐབས་ཀྱི་རྒྱ་ནག་ཉམས་ཞིབ་ལྟེ་གནས་ཞེས་པས་གོ་སྒྲིག་བྱས་པའི་བགྲོ་གླེང་ཚོགས་འདུ་ཞིག་གི་སར་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་གཙོ་བྱམས་པ་ཕུན་ཚོགས་ཀྱིས། བོད་ནང་གི་རང་ལུས་མེར་སྲེག་གི་ཐད་ནས་ཚོགས་བཅར་བའི་དྲི་བར་ལན་འདེབས་དང་འབྲེལ། རྒྱ་ནག་གཞུང་གི་ལངས་ཕྱོགས་ངོ་སྤྲོད་བྱེད་སྐབས། ཁོ་པ་བོད་མི་ཞིག་ཡིན་པའི་ཆ་ནས་རང་ལུས་མེར་སྲེག་བཏང་བའི་ལས་འགུལ་ལ་སྐུལ་འདེད་བྱ་རྒྱུ་དེ་བོད་ཀྱི་ནང་ཆོས་དང་མི་མཐུན་པ་ཡིན་པ་མ་ཟད། བོད་མིས་རང་ལུས་མེར་སྲེག་གཏོང་བ་དེ་དག་ཏཱ་ལའི་ཤོག་ཁག་ཚོས་རྒྱ་ནག་ཁ་བྲལ་གཏོང་རྒྱུའི་ངན་ཇུས་ཡིན་ཚུལ་དང་། ཏཱ་ལའི་ཤོག་ཁག་ཚོས་ཁ་བྲལ་གྱི་ལས་འགུལ་དང་རང་ལུས་མེར་སྲེག་གཏོང་བའི་ལས་འགུལ་རིགས་ལ་སྐུལ་འདེད་མུ་མཐུད་བྱས་ཚེ། ཏཱ་ལའི་ཤོག་ཁག་དང་གྲོས་མོལ་བྱ་རྒྱུ་མིན་ཚུལ། གལ་སྲིད་རྒྱ་ནག་གཞུང་གིས་ཏཱ་ལའི་ཤོག་ཁག་དང་གྲོས་མོལ་བྱས་པ་ཡིན་རུང་། གྲོས་མོལ་གྱི་གནད་དོན་གཙོ་བོ་ཏཱ་ལའི་བླ་མ་སྐུ་སྒེར་གྱི་གནད་དོན་དང་། ཕྱི་སྡོད་བོད་མིའི་མ་འོངས་གནས་བབ་སྐོར་གྲོས་མོལ་གཅིག་པུ་བྱ་རྒྱུ་མ་གཏོགས། གཞན་གནད་དོན་གང་ཡང་གྲོས་མོལ་བྱ་རྒྱུ་མིན་སྐོར་བརྗོད་ཡོད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་རང་བཙན་བྲིས་པའི་ཉེས་མིང་འོག་འཇུ་བཟུང་། ཕྱི་ལོ་2012་ཟླ་ལྔ་པའི་ནང་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། འདི་ལོ་ཕྱི་ཟླ་3་པའི་ཚེས་5་ཉིན་རྒྱ་ནག་གཞུང་གིས་བོད་གཞིས་ཀ་རྩེ་ངམ་རིང་རྫོང་གཅུང་རི་བོ་ཆེ་དགོན་པའི་གྲྭ་ཚེ་དབང་ནོར་བུ་བོད་རང་བཙན་གྱི་ཡི་གེ་བྲིས་པའི་ཉེས་མིང་འོག་འཇུ་བཟུང་བྱས་རྗེས། ལོ་དེའི་ཕྱི་ཟླ་ལྔ་པའི་ཟླ་མཇུག་ད་དུང་གང་དུ་བཀག་ཉར་བྱས་ཡོད་མེད་ཙམ་ཡང་ཤེས་རྟོགས་ཐུབ་མེད་པ་རེད། དེ་ཡང་། ཕྱི་ཟླ་ལྔ་པའི་ཚེས་16་ཉིན་གསར་ལམ་ཁག་ཏུ་གནས་ཚུལ་སྤེལ་བར་ལྟར་ན། འདི་ལོ་ཕྱི་ཟླ་3་པའི་ཚེས་5་ཉིན་རྒྱ་ནག་གཞུང་གིས་བོད་གཞིས་ཀ་རྩེའི་ངམ་རི་རྫོང་རྡོ་སྦིས་ཤང་ཁྲི་རུ་གྲོང་སྡེའི་ནང་རྒྱ་ནག་གཞུང་གི་གློག་བརྙན་ཞིག་བསྟན་ཡོད་པ་དང་། སྐབས་དེར་གྲྭ་ཚེ་དབང་ནོར་བུས་ཚོགས་ཁང་གི་ཀ་བའི་ཐོག་བོད་རྒྱ་ཞེས་བྲིས་ཏེ། རྒྱ་ཞེས་པའི་ཐོག་ནོར་རྟགས་བརྒྱབ་པ་དང་། འོག་ཏུ་བོད་རང་བཙན་ཞེས་བྲིས་པ། རྒྱ་ནག་གཞུང་གི་ལས་དོན་རུ་ཁག་གིས་ཤེས་པར་བརྟེན། ཉིན་དེའི་དགོང་མོ་ངམ་རི་རྫོང་གི་ཉེན་རྟོག་པ་ཡོང་སྟེ་གྲྭ་ཚེ་དབང་ནོར་བུ་འཇུ་བཟུང་བྱས་ཡོད་འདུག་ཁོང་གི་གནས་སྟངས་གང་ཡིན་དང་ས་གནས་གང་ཞིག་ཏུ་བཙོན་འཇུག་བཀག་ཉར་བྱས་ཡོད་ཙམ་ཡང་འབྲེལ་ཡོད་ཚོས་ཤེས་རྟོགས་བྱུང་མེད་པ་རེད། ཁོང་གི་ཕ་རང་ལོ་60་ཙམ་ཡིན་པའི་ཚེ་བརྟན་བཀྲ་ཤིས་ཁོང་གི་བུ་ཚེ་དབང་ནོར་བུ་འཇུ་བཟུང་བྱས་པ་ལ་ཞེད་སྣང་སྐྱེས་ཏེ་སྐུ་གྲོངས་ཡོད་འདུག་གྲྭ་ཚེ་དབང་ནོར་བུ་ནི་རང་ལོ་30་ཙམ་ཡིན་པ་དང་། ངམ་རི་རྫོང་ཅུང་རི་བོ་ཆེ་དགོན་དུ་ཆོས་ཞུགས་བྱས་ཡོད་འདུག་ལོ་3་གྱི་ཁྲིམས་ཐག་བཅད། ཕྱི་ལོ་2012་ཟླ་5་པའི་ཚེས་22་ཉིན་དགེ་ལུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་གསར་ལམ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཕྱི་ལོ་2012་ཟླ་2་པའི་ནང་རྒྱ་གཞུང་དམིགས་བསལ་དྲག་ཆས་ཉེན་རྟོག་པས་ཁམས་ལི་ཐང་ས་ཁུལ་གྱི་ཁ་ཤ་སྒྱུ་རྩལ་པ་ཨ་ཏ་ལགས་འཛིན་བཟུང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པ་ལྟར། ཕྱི་ཟླ་4་པའི་ཚེས་29་ཉིན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཐོག་ལི་ཐང་རྫོང་མི་དམངས་ཁྲིམས་ཁང་གིས་ཁོང་གི་ནང་མིར་བརྡ་ཡིག་ཅིག་འབྱོར་ཡོད་པའི་ནང་། ཨ་ཏ་ལགས་ལ་མཚོན་ན། ལྐོག་ཉན་བྱས་པའི་ཉེས་མིང་འོག་ལོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར་བཀོད་ཡོད་འདུག་འགྲེལ་བརྗོད་པས་བཤད་པར། འདི་ལོ་ཕྱི་ཟླ་2་པའི་ནང་ཁོང་འཛིན་བཟུང་བྱས་རྗེས། ཁོང་གི་ནང་མི་ལི་ཐང་རྫོང་ཉེན་རྟོག་ལས་ཁུངས་སུ་ཕྱིན་ཏེ། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་ནག་ཉེས་ཅི་ཡིན་དྲིས་སྐབས། ཉེན་རྟོག་པས་ཨ་ཏ་ལགས་ལ་ཆབ་སྲིད་ཀྱི་ནག་ཉེས་ཡོད་ཚུལ་དང་། ཁོང་འཛིན་བཟུང་བྱེད་རྒྱུ་དེ་གོང་རིམ་གྱི་བཀའ་ཡིན་ཚུལ་བརྗོད་ཡོད་འདུག་ཉེ་སྔོན་ནང་མིར་ཁྲིམས་གཅོད་བརྡ་ཡིག་འབྱོར་རྗེས། ཉེ་འབྲེལ་ཁག་ཅིག་ལི་ཐང་རྫོང་དུ་ཡང་བསྐྱར་ཐུག་འཕྲད་དུ་ཕྱིན་སྐབས། ཨ་ཏ་ལགས་ཀྱིས་ཁོང་གིས་མེ་མདའ་དང་འགས་རྫས་ལྐོག་ཉར་བྱས་མེད་ཀྱང་། ཉེན་རྟོག་མི་སྣས་ཁོང་ལ་གཅར་རྡུང་མནར་གཅོད་ཚད་མེད་བཏང་སྟེ། ངོས་ལེན་དང་མཚན་རྟགས་མི་བཀོད་ཐབས་མེད་བྱུང་ཡོད་སྐོར་བརྗོད་ཡོད་པ་མ་ཟད། བཙོན་ཁང་ནང་ཁོང་ལ་གཅར་རྡུང་ཚད་མེད་བཏང་སྟེ། གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་འདུག